རྒན། རྒན་སྐུ་ཁམས་བཟང་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་། ག་ནས་སོང་འགྲོ་ཡོད་ཁྱེད། ང་སྨན་ཁང་ནང་འགྱོ། སྨན་ཁང་ནང་ལ། ལགས་སོ་ལགས་སོ། ཁྱེད་ན་རེད་ཁྱེད། ང་གློ་བ་གློ་གཅོང་ནང་འདུག་ཨོ་ལགས་སོ། རྒན་ལགས་ཕ་ཡུལ་ག་ནས་རེད། ང་འཇོ་མདའ་ནས་རེད་ལགས། འཇོ་མདའ་ནས། ཨོ་ལགས་སོ་ལགས་སོ། ཡ་ངས་ཁྱེད་ལ་འདི་དྲི་བ་གཅིག་དྲིས་ན་འགྲིག་རེད་བ། ང་གི་ཅི་ཤེས་ཤེས་མ་རེད། ལགས་སོ་ལགས་སོ། ཡ་དེ་ནས་རྒན་ཁྱེད་ལ་གསུང་ཡ་ཡོད་ན་ཅིག་གསུང་དང་། གནད་འགག་ཡོད་མ་རེད། ད་ཁྱེད་ཀྱི་ངོ་མ་འདི་གི་ཅི་རེད་དགོས། དྲ་གྲོགས་ལ་དེ་བོད་མི་མང་གི་དོན་དག་ལ་དེ་ནི་ཁྱེད་ཀྱི་སྐུ་འོ་བརྒྱལ་བས་ནི་དེ་སེམས་འདུག་ཅིག་དེ་ངོ་མ་སྐུ་བཀའ་དྲིན་ཡིན་ངོ་ཤེས། ངོ་མ་གི་བོད་མི་མང་གི་དེ་ཅི་འདུག་གི་རེད་གི། ད་ཁྱེད་ཆོས་གི་དེ་ནི་ཨོ་ཅི་འདུག་གི་རེད་གོ། བོད་མི་མང་གི་སྐད་རིགས་རེད། ཆུ་ཚ་ཆུ་དགོས་གི་ཐོག་ནས་ཁྱེད་ཀྱི་དེ་ནི་གསུང་འདུག་ཅིག་དེ་ངོ་མ་རང་གི་དེ་ནི་སྙིང་ཐག་པ་ནས་དགའ་བསུ་ཞུ་ལགས། དེ་ནི་ང་གཏིང་མེད་ཕིག་གི་ང་ཅི་འདུག་གི་རེད། རིག་གནས་འོ་མ་ཅན་གི་མྱི་དེ་འདྲ་གི་གྲྭ་བ་དེ་འདྲ་མེད་ལགས། ངས་དཔེ་ཆ་བལྟ་མ་མྱོང་ལགས། དེ་འདྲ་ཅིག་ཡིན། ང་ག་རེ་བོ་ཆེ་ཆེ་འདུག་གི་རེད། སྔ་སེ་ནི་ཁྱེད་གྲྭ་བ་འདྲ་བཟོས་དེ་ལ་གི་དེ་ནི་ཁྱེད་དགེ་སོང་གི་དེ་འདྲ་ཅིག་ཡིན་མེད་པས། ང་གི་དེ་ཚོ་གི་རྒྱ་སོང་གི་དེ་འདྲ་ཤེས་མི་གི་དེ་འདྲ་མེད་ལགས། སྐུ་ཚེ་རིང་། ཁྱེད་གི་དེ་འདྲ་སོང་ག་རེ་རེད། ལྷ་ས་རེད། དེ་ནི་ཁྲིམས་དེ་རེད། ཨུ་ཚུགས་སེམས་འདུག་གི་དེ་ངོ་མ་བཀའ་དྲིན་ཤིན་ཏུ་ཆེ་ལགས། བོད་མི་མང་གི་དོན་དག་ལ་རེད། ཁྱེད་སྐུ་འོ་བརྒྱལ་མི་མཛད་དེ་འདྲ་སེམས་འདུག་གི་དེ། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ལགས། ང་ཆེན་པོ་ཟེར་ན་ཡང་ཅི་རེད། ཚང་མ་འོས་འགན་རེད་བ། གཙོ་ཆེ། ང་ཆེན་པོ་ཅི་ཟིག་ཡོད་ཟེར་ན་དེ་ཡ་རང་རེད། ད་ཁྱེད་རྣམ་པ་ན་ལ་ཆུང་ཆུང་མང་པོ་བཞུགས་འདུག་ལེ་རེད། དེ་ནང་ནས་དེ་ནི་ད་གཞན་ནི་རྩ་ཆེན་རྣམ་པ་གི་དེ་ནི་ཁོང་གི་དེ་འདྲ་གསུངས་པ་ལ་དེ་དེ་འདྲ་ཨོ་ཅི་འདུག་གི་རེད་ཁོ། དེ་ལས་མ་ཤེས་པ་ལ་ཤེས་པ་བཟུང་ནས་དེ་ནི་ཡར་སློབ་སྦྱོང་ཟེར་གྱི་དེ་ངོ་མ་གི་བོད་མི་མང་གི་དེ་ནི་ཁྲག་ལ་བབས་པའི་འོས་འགན་དུ་ཡོད་ལེ་རེད་ལགས། རེད། དེ་ནི་གཞན་ནི་ཚོ་གི་མ་ཆོག་ཚོ་ལ་ང་བན་གི་དེ་འདྲ་གི་རེ་བ་ཡོད་ལགས། ཁོང་གི་རེ་བ་དེ་སྟོང་ཉིད་མ་ང་རོ་ཚང་མ་ལོ། དེ་ཟེར་གི་རོ་ཁོང་གི་དེ་ད་ད་ལྟ་སོང་སོང་བ་དངོས་གནས་དྲང་གནས་དེ་གཞོན་ནུ་ཚོ་ཐམས་ཅད་དེ་སྐད་ཡིག་དེ་སོགས་ལ་བལྟས་ཚར་བ་ད་ཆེན་པོ་ཅིག་བཤད་དགོས་གི་མ་རེད་བ་ལ། ལགས་སོ། མ་ཆོག་ཆོག་ལེགས། ད་ང་གི་རེ་བ་དེ་ཡོད་གི་ཟེར་ནས། ལགས་སོ། དེ་ནི་ང་གི་ལོ་མི་ད་ངོ་མ། རེད། དེ་ནི་སྨོན་ལམ་མཇུག་མཐར་སྨོན་ལམ་ཅིག་རྒྱག་རོགས། བོད་རིགས་སྤུན་ཟླ་ཆ་ཚང་ལོ། བོད་རིགས་སྤུན་ཟླ་རྣམ་པ་ལ་དེ་ནི་དེ་འདྲ། ཨོ་ད་ངེད་ཚོ་བོད་རིགས་འདི་ལ་དེ་འདྲ་དེ་ནི་དེ་ནི། ཨོ་ག་ན་སོང་ན་བཀྲ་ཤིས་དོན་འགྲུབ། ཅི་བསམ་པའི་ལས་ར་དཀར་པོ་ཆོས་བཞིན་དུ་འགྲུབ་ལུགས་ཀྱི་དེ་ནི་ད་རང་གི་དེ་ནི་སྨོན་ཚིག་འདྲ་འཛིན་ནས་ཁྱེད་རྣམ་པ་ལ་དེ་འདྲ་ཞུ་རྒྱུ། སྐུ་ཚེ་རིང་། ལགས་སོ་ལགས་སོ། སྐུ་ཚེ་རིང་། འདི་ལྕགས་རི་འཛིན་རྡོ་རྗེ་རེད་གི། འོ་ལགས་སོ། སྐུ་ཚེ། ད་ཁྱེད་ཀྱི་ལོ་མི་ནོ། སྐུ་ཚེ་རིང་ཨ། མ་རེད་མ་རེད། ཁྱེད་ཡིན་གཅིག་མིན་གཅིག་གནང་དགོས་རེད། དེ་ང་ཚོ་རྟེན་འབྲེལ་ཙམ་རེད་བ། སྐུ་ཚེ་རིང་ཨ་རྒན། ཨོ་ཡ། ཡ་ད་འདི་ནས་གཅིག་འགྲོ། ང་ཚོ་འདི་ནས་མར་གཅིག་འགྲོ། བཀྲ་ཤིས་བདེ་ལེགས་རྒན། ད་འདི་ནས་མར་གཅིག་འགྲོ་དང་པོ། ཁྱེད་རྣམ་པ་ཚོ་ཆུ་མིག་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་སླེབས་དང་། ཨོ་ཡ། ཁྱེད་རྣམ་པ་ཚོས་ལུས་སུ་གྲུབ་བོ་ཟེར་ནས་ཅིག་བརྒྱབ་ན་འགྲིག་གི་རེད་བ། ལུས་སུ་གྲུབ་བོ་ཟེར་ནས། མི་རེ་རེ་ལུས་སུ་གྲུབ་བོ་ཟེར་ནས་རེ་རེ་བརྒྱབ་དང་། ད་དོ་དགོང་འདི་ན་མི་འདུག་རྗེས་མ་ཡོད་རེད་བ། ང་ཚོ་འདི་ནས་ཕར་ཅིག་འགྲོ་ད་རེད། སྐུ་ཁམས་བཟང་ལགས། བཀྲ་ཤིས་བདེ་ལེགས། ཁོང་རྣམ་པ་ཚོ་སྟབས་བདེ་བོ་ཡོད་ས་མ་རེད། འདི་ནས་ཅིག་འགྲོ་ད་བརྒྱ་ཆ་100་ཡོད་རེད་འདྲ། བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། རྒན་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། རྒན་ཕ་ཡུལ་ག་ནས་རེད། ཕ་ཡུལ་མི་ཉག་མི་ཉག་གི་རེད་བ། ལགས་སོ་ལགས་སོ། ཁྲིན་ཏུའུ་ལ་ཅི་སྐྱོན་ཡོད་མ་རེད་ལགས། གསུང་བཤད་གནང་ཅི་སྐྱོན་ཡོད་མ་རེད། གསུང་བཤད་ཅིག་གནང་རོགས་གྱིས། ད་ཅི་སྐྱོན་ཡོད་མ་རེད་བ། ང་ཚོ་ཐད་གཏོང་ནང་བོད་རིགས་སྤུན་ཟླ་ད་ལྟ་རེད། དེ་རྒན་ཁྱེད་ཁྲིན་ཏུའུ་ལ་ཅི། ཁྲིན་ཏུའུ་ནི་ཚོང་རྒྱག་ཡོད། ཚོང་། ཨོ། ཚོང་ཅི་འདྲ་གི་འདུག་ཚོང་ཉེན་ཁ། ཚོང་ཉེན་ཁ། ཨོ། ཁོང་སྐད་ཡག་པོ་འདུག་དངོས་གནས་དྲང་གནས་གཞས་ཐུང་ཐུང་ཅིག་བླངས་འགྲིག་རེད་བ། ཅི་སྐྱོན་ཡོད་མ་རེད། འདི་ལེན་ཤིན་འདི་ངའི་རོགས། རྒན། རོགས་པ་ལེན་ཤིན་ནས། ཡ་ཁོང་ཅིག་ཕེབས་ཡོད། ཅི་སྐྱོན་ཡོད་མ་རེད། ཁོང་རོགས་པ་གཞས་ཅིག་བཏང་ན་འགྲིག་རེད་བ། ས་རེད། ཁོང་རོགས་པ། མོ་ར་ཨོ་ཅི་རེད་བ། ཡ་ཅི་སྐྱོན་ཡོད་མ་རེད། ཨ་ལ། འདི། ཨོ་རེད་རེད་རེད། དངོས་གནས་རེད། ཡག་པོ་འདུག་ཟེར། ཨོ་ལ། ཡ་ཁྱེད་ད་ལེན་ཆོག་གི་རེད། ཅི་སྐྱོན་ཡོད་མ་རེད་ལ། ཤུགས་ཀྱིས་རྒྱབ་ད་ཅི། གཞས་ཐུང་ཐུང་ཅིག་འདོན་གི་ར། གཞས། གླུ་ལེན་གི་ར། གླུ་ཐུང་ཐུང་ཅིག་ཨོ་ལེ། ཁོང་འདི་གླུ་མ་ཕ་ཡུལ་ག་ནས་རེད། བྲག་འགོ། བྲག་འགོ། ཨོ་རེད། ད་དོ་དགོང་འདི་དུང་རི་གྲངས་ཟེར་དེ་ཁོང་མི་འདུག་དེ་དོ་དགོང་ཡོད་མ་རེད། དོ་དགོང་འདི་ཡང་མགོ་བལྟས་དེ་ཡོད་རེད་བ། དེ་དོ་དགོང་ཁོམ་པ་ཡོད་མ་རེད། ཁོང་ཕ་ཡུལ་བྲག་འགོ་རེད་བ། ཨོ་ཡ། བྲག་འགོ། ཨོ་ལེ། ཨོ་ལ། དེ་མིང་མཚན་ལ་ག་རེ་ཟེར་དགོས། སློབ་མ་མཚན་ལ། ང་ཉི་མ་ལྷ་མོ། ཨོ་ཡ། ཕ་ཡུལ་བྲག་འགོ་ནས་འཚར་ལོངས་བྱུང་བའི་སློབ་མ་ཉི་མ་ལྷ་མོ་ལགས་ཀྱིས་ཨ་ནི་གླུ་གཞས་ཅིག་འབུལ་གི་ཡིན་ཟེར། ཆ་ཚང་ལོ་ཐུགས་དང་མཐུན་པའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ཡ། ཅི་ཅུང་མ་རེད། ཐུང་ཐུང་ཅིག་བླངས་དང་། ད་ངས་འཚམས་འདྲི་ཞུས་ཡོད་ཁོང་རྣམ་པ་ཚོ། ཐུང་ཐུང་ཅིག་བླངས་དང་འགྲིག་གི་རེད། འདི་ཡི་རྫ་མགོར་མགོ་ལ་གངས་རྒྱབ་སོང་། གངས་རྒྱབ་སོང་། གངས་དཀར་བོ་ཀྱི་ལ་ཕ་ས་རེད། གངས་འདི་དང་མི་འབྲལ་ན་བཀྲ་རེ་ཤིས། བཀྲ་རེ་ཤིས། གཡང་འདི་དང་མི་འབྲལ་ན་བཀྲ་རེ་ཤིས། ད་ཆོག་གོ། སྐད་གྲགས་རེད། སྐད་གྲགས། མི་མང་པོ་གི་དགའ་བསུ་ཐོབ་གི་འདུག་ཡ། ཁོང་གང་སོང་དུ་ཁོང་བཅར་སྤྲོད་ཤོག་ད། ཡོ་ཡ། རྒན་ཁོང་ལ་བཅར་འདྲི་བྱེད་བཟོ། བཀྲ་ཤིས་བདེ་ལེགས། ཁོ་ཁྲི། ས་རེད་ཁོ། ཁོ་ཞུ་ཤེས། རྒན་ཁོང་དོ་དགོང་འདི་ན་ཅི་ཡིན་ལ། འཆམ་འཆམ་རེད་ད། འཆམ་འཆམ་སོང་ཆོག་གི་རེད་དེ་འདྲ། སེམས་ལ། རྒན་ཁོང་དེ་རིང་ཡང་འདི་ང་རང་ཚོ་འདི་ན་མི་མང་པོ་འདུག་ཅིག་དོགས་པ་དོགས་སློང་འདྲ་དེ་འདྲའི་སྐད་ཆ་ཡོད་ན་ཁོང་དྲིས་དང་། ཁོང་རིག་གནས་ཡག་པོ་འདུག་བ། དོགས་པ་ཨེ་ཡོད། ཁྱེད་རྣམ་པ་ཚོ་དོགས་པ་ཅིག་མ་ཨེ་ཡོད། དོགས་སློང་དེ་འདྲ་ཡོད་ན་ཁོང་རྣམ་པ་ཚོ་ལ་དྲིས་ཡ་ཡིན་ན། ཨ་ནི་ཐད་ཀར་གསུང་ཡོང་གི་རེད་བ། ཐད་ཀར། ད་ལྟ་དེ་སྐད་སྙན་པོ་འདུག་ཟེར། ད་ལྟ་དེ་སྐད་སྙན་པོ་འདུག་ལ། སྐད་སྙན་པོ་འདུག་གཞས་ཡག་པོ་བཏང་གི་འདུག་བ། གཞས་ཡག་པོ་བཏང་གི་འདུག་གླུ་ཡག་པོ་ལེན་གི་འདུག་གླུ་ཡག་པོ་ལེན་གི་འདུག་ཨོ་ལེ། དངོས་གནས་དྲང་གནས་རེད། ཡ། དེ་དྲི་བ་དྲི་བསམ་མཁན་ཡོད་ན་ཁྱེད་རྣམ་པ་ཚོ་སྐད་བཙལ་དང་འགྲིག་གི་རེད། ཁ་ཤས་ཀྱིས་ཡང་ངོ་བསྟན་སྟབས་བདེ་པོ་མེད་ན། ཁོང་དྲི་བ་མེད་བ། དྲི་བ་མེད་ན་དེ་ཅི་ཡིན། ཨ་རེད་རྒན། ཨོ་ལེ། ཡ་ཁོང་ཡིན། དྲི་བ་བཏང་མི་དགོས་ལེ། ཨོ་ཡ། དེ་ངས་ཁྱེད་ལ་དྲི་བ་ཅིག་བཏང་རེད་རྒན། ཁྱེད་སྒོར་མོ་དཔལ་འབྱོར་གཉིས་བསྡམས་ན་ག་རེ་བསྡམས་ས་རེད། སྒོར་མོ་དཔལ་འབྱོར་ཟེར་ཅི་ལ་མ་རེད། འདི་དཔལ་འབྱོར་དེ་དང་འདི་བདེ་སྐྱིད་གཉིས་བསྡམས་པ་ཡིན་ན་ཡ། བདེ་སྐྱིད། བདེ་སྐྱིད། རྒྱུ་མཚན་ཅི་ལ། བདེ་སྐྱིད་དང་དཔལ་འབྱོར་གཉིས་བསྡམས་ན་ག་རེ་རེད་ག་རེ་སོང་། དེ་ལ་རོ། ད་ཅི་དྲི་བ་དེ་བཏང་རོགས་བ། རེད་ལ། བདེ་སྐྱིད་དང་ཅི་དཔལ་འབྱོར་གཉིས། ག་རེ། བདེ་སྐྱིད་དགའ་གི་རེད་བ་ད། བདེ་སྐྱིད་དགའ་གི་རེད། བདེ་སྐྱིད་ཟེར་ཡ་དེ་ག་རེ་ངོས་འཛིན་གི་ཡོད་གི། བདེ་སྐྱིད་ཟེར་ཡ་དེ་ད་བསམ་གྱིས་མི་ཁྱབ་པ་རེད་བ་ད། ད་ང་རང་ཚོ་ད་འཇིག་རྟེན་ནང་བདེ་སྐྱིད་ཟེར་དེ་དེ་གང་ཅི་ལུས་པོ་བདེ་པོ་རེད་དེ་རེད་བ། ཁ་ལག་ཟ་ན་ཟ་ཐུབ་ཡ། བསམ་བློ་གཏོང་ན་གཏོང་ཐུབ་ཡ། ཕར་འགྲོ་ན་འགྲོ་ཐུབ་ཡ། ད་གང་ཅི་ལས་ཀ་ག་རེ་བྱེད་པ་ཡིན་ན་ལ་ལུས་པོ་ད་དབང་པོ་སྣ་ལྔ་ཚང་ཨ་ནི་དཔེ་ཅི་ད་གང་ཅི་སེམས་པ་སྐྱིད་པོ་རེད་དེ་རེད་བ། ལགས་སོ་ལགས་སོ། ཨོ་ཡ། དེ་འདྲ་རེད། རྒན་ལགས་ག་འདྲ་ངོས་འཛིན། ཅི་གསུངས་དང་ཅི་ཡོང་མ་རེད་ལ། ཁྱེད་རྣམ་པ་ཚོ་གསུང་བསམ་མཁན་ཡོད། བདེ་སྐྱིད་དཔལ་འབྱོར་གཉིས་ག་རེ་བསྡམས་ས་རེད། ཨ་ལ། ཨོ་ཡ། ཡ་ཁོང་རྣམ་པ་ཚོ་བསྡམས་མི་འདུག་རྒན་ཁོང་ཁོམ་པ་ཨ་ཡོད། འདི་ནས་ཁོམ་པ་ཡོད་ན་ང་ཚོ་འདི་ནས་ཕར་བརྒྱུད་དུ་བ་ཅིག་འགྲོ་མ་གཏོགས། ང་འདི་ནས་ཡ། བདེ་སྐྱིད་དང་དཔལ་འབྱོར་གཉིས་ད་གང་ཅི་བདེ་སྐྱིད་གལ་ཆེ་དེ་བདེ་སྐྱིད་ལ་བརྟེན་ནས་དཔལ་འབྱོར་འགྲོ་དགོས་རེད། དཔལ་འབྱོར་གཅིག་པོ་བདེ་སྐྱིད་ཡིན་འདུག་མ་རེད། ཁོ་མི་ནད་པ་འདྲ་པོ་ཆགས་ཡ་ཀན་སར་འདྲ་པོ་ཆགས་སོང་ན་དཔལ་འབྱོར་ག་ཚོད་ཡིན་ན་ཁ་ཅིག་ཅིག་ཕན་འདུག་མ་རེད་བ། དེ་རེད་ད། མི་བདེ་སྐྱིད། དཔལ་འབྱོར་མེད་ན་བདེ་སྐྱིད་ཡོད་རེད་བ། དཔལ་འབྱོར་མེད་ན་བདེ་སྐྱིད་རེད། ཁོ་དཔལ་འབྱོར་འདོད་པ་ཆུང་བ་ཟེར་གྱི་རེད་བ། ཆོག་ཤེས་པ་འདོད་པ་ཆུང་བ་ཟེར་མཁན་བྱས་སོང་ན། ཅི་དགོས་ཡ་ཤེས་མ་ད་ད་ལྷ་ལྷ་ཅིག་བསྡད་ན་ད་བདེ་སྐྱིད་ཟེར་མཁན་དེ་སེམས་པ་སྐྱིད་པོ་རེད་མ་རེད་དེ་རེད་བ། ད་ག་ཚོད་མོ་ག་ཚོད་ཅིག་རག་པ་ཡིན་ན་ལ་ཅི་ཁ་ཡ་གང་ཡང་ཅི་མེད། བསམ་པ་ལ་གང་ཡང་ཡོད་མ་རེད་བ། དེ་ཟེར་བ་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ་ཟེར་བ། ག་ཚོད་ཅིག་སྤྱད་བཞག་ན་ཚ་ཁ་ཐང་ནང་བཞིན་རེད་ཟེར། ད་ཡ་གང་ཡང་ཟེར་ཡོད་མ་ད་ག་ཚོད་ད་ན་འདུག་དེ་རེད། ད་གང་ཅི་ལུས་པོ་བདེ་པོ་སེམས་པ་སྐྱིད་པོ་ཡོད་ན་དཔལ་འབྱོར་འགྲོ་ཆོག་གི་ཡོད་རེད། དཔལ་འབྱོར་ག་ཚོད་ཅིག་ཡོད་པ་ཡིན་ན་ལ་ད་ཅི་མི་དེ་འགལ་འཛིང་འདྲ་པོ་ཅིག་ནད་དྲག་ཡ་འདྲ་པོ་ཅིག་ཡར་ལོང་མ་ཐུབ། ཨ་ནི་དཔེ་ཅིག་ད་དཀའ་ངལ་ཞེ་པོ་ཅིག་ཐུག་སོང་ན་དེ་ཁོ་ཅི་ཅི་ཕན་ཐོགས་མ་རེད། ཁོ་དེ་དཔལ་འབྱོར་དེ་གི་དེ་གས་ཁོ་ཅི་ཕན་ཐོགས་མི་ད་ད་ཤི་ཁ་རོ་རེད། ད་ཤི་ཡ་ལ་དཀའ་ལས་ཁག་རོ་རེད། ད་དེ་འདོད་དོ་དེ་རེད་ད། ལགས་སོ་ལགས་སོ། ཨོ་ཡ། འདི་ང་ཚོ་འདི་ཐད་གཏོང་ནང་ནས་མི་མང་པོ་ཅིག་བལྟས་ཟེར། འདི་སྒོང་བ་དེ་ས་གཉིས་ཐེག་ལ་རྩ་བ་ཉིད་ནས་འདི་ ག་རེ་གཟུངས་སྔགས་དེ་ཤེས་གི་མི་འདུག་ཟེར། ག་རེ་ཅི་ང་ཧ་གོ་གི་མི་འདུག་ཟེར། སྒོང་བ་ཟེར་ན་ཧ་གོ་གི་རེད་བ། སྒོང་བ། སྒོང་བ་དེ་དང་ས་གཉིས། ཨ་ལས་བྱ་དང་བྱ་ཐིག་དང་སྒོ་ང་། ཨོ། ད་འདི་རྙོག་དྲ་ཚ་པོ་ཡོད་ད། རྙོག་དྲ་ཚ་པོ་ཡོད་རེད། འོ་ད། བྱ་ཐིག་དང་སྒོ་ང་གཉིས་སེམས་ངང་གི་རེད། བྱ་ཐིག་རྗེས་རེད་པས་སྒོ་ང་རྗེས་རེད་པས་སྐད་ཆ་དེ་དྲི་བ་རེད་བ། ག་རེ་བྱུང་སྔ་བ་རེད། ད་དེ་ཅིག་བཤད་ཡ་མ་ད་གང་ཅི། བྱ་ཐིག་དེ། བྱ་ཐིག་རྗེས་བྱས་པའི་སྒོ་ང་ལ་སྐྱེས་ཟེར་བ་ད་ཁ་བཀག་ཡ་དེ། སྒོ་ང་དེ་ནི་སྒོ་ང་གི་རྗེས་བྱས་པའི་བྱ་ཐིག་ལ་སྐྱེས་ཟེར། ཁྱེད་བལྟས་ན་ག་རེ་བྱུང་སྔ་བ་རེད། ད་ངས་དེ་བཤད་ཡ་མ་ངས་བཤད་ཐུབ་མ་རེད་ད། དངོས་གནས་བཤད་ཐུབ་མ་རེད། བཤད་ཐུབ་མ་རེད། ལགས་སོ་ལགས་སོ། བཤད་ཐུབ་མཁན་ཨེ་ཡོད། བྱ་སྒོང་བ་གཉིས་ག་རེ་བྱས་ང་གོང་གི་བཤད་ཐུབ་གི་མེད་ཟེར། ཁྱེད་རྣམ་པ་བཤད་ཐུབ་གི་ཨེ་འདུག་ཡ་ངས་བཤད་ཨེ་རེད། བྱ་བྱུང་ང་ར་ཡང་འགྲོ། རྒན་ཁོང་འདི་འདུག་ང་འགྲོ་མེད་ད། དངོས་གནས། ང་ཕར་འགྲོ། ལགས་སོ། ང་ལས་ཀ་མང་པོ་ཡོད། ལགས་སོ། ངོ་མ་ལགས་སོ། སོང་། ཨོ་ཡ། ཨོ་ཡ། རེད་རེད་རེད། ཁོང་རྣམ་པ་ཚོ་འདི་དོ་སྣང་ཡོད་ན་རྒན་ཁོང་ཡང་རིག་གནས་ཡག་པོ་ཡོད་རེད་བ། དོ་སྣང་དེ་འདྲའི་སྐད་ཆ་ཨ་ཡོད། མེད་ན་ང་ཚོ་འགྲོ་གི་ཡིན་ད། དེ་སྒུག་བསྡད་ན་ཡང་དེ་ཙམ་ར་ཨ་རེད། ལས་ཀ་མང་པོ་ཡོད། ལགས་སོ་ལགས་སོ། ཨོ་ཡ། རྒན་རྒན་རྒན་དེ་ཚོ་སྒུག་ཨ། འདི་བྱ་རིག་འཛིན་རྡོ་རྗེ་བྱ་ཡག་པོ་ཅིག་བྱ་རྒྱ་བོ་རེད་བ། ཨོ་ཡ། བྱ་རིག་འཛིན་རྡོ་རྗེ་ཟེར་གོ་མྱོང་ཡོད་རེད་བ། ཁྱེད་བྱ་ཡག་པོ་ཞིག་ཤོག་ཨ། བྱ་རིག་འཛིན་རྡོ་རྗེ་མང་པོ་གོ་མྱོང་ཡོད་ད། ཨོ་ཡ། ལགས་སོ་ལགས་སོ། ཨོ་ཡ། སྐད་འཕྲིན་ནང་དུ། རྒན་ཁོང་སྐད་འཕྲིན་ནང་དུ་བཏང་། ཡ། ད་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། ཨོ་དེ་ཟེར་གི་འདུག་ཨ། བྱ་སྔ་བ་རེད་བ། བྱ་སྔ་བ་རེད། ཡ་འདི་ནས་ཕར་ཅིག་འགྲོ་རེད་ང་ཚོ། སྐུ་ཁམས་བཟང་སྐུ་ཞབས་ལགས། བཀྲ་ཤིས་བདེ་ལེགས་ལགས། ཡ། དེ་དྲི་བ་དེ་སི་རྒན་ཁོང་གི། ཡ་ང་ཚོ་འདི་ནས་རྒྱུད་དུ་བ་ལ་ཕར་ཅིག་འགྲོ་རེད། ལུས་སུ་གྲུབ་བོ་ཟེར་ནས་ཁྱེད་རྒྱ་རོགས་ནང་ཆ་ཚང་ལོ་ལུས་སུ་གྲུབ་བོ། བཀྲ་ཤིས་བདེ་ལེགས་རྒན། ཁྱེད་གཉིས་དེ་འདྲ་ཅིག་བསྡད་ཀྱི་ནི་དངོས་གནས་ཚོང་ཡག་པོ་ཡོད་མ་རེད། མི་སྐྱོང་མི་སྐྱོང་ཟེར་ཡ་ཁོང་གཉིས་ལ་ཡང་རྒྱབ་སྐྱོར་དགོས་ས་རེད་ལེ། ཡ་དེ་ནས་ཕར་ཅིག་འགྲོ་ཨ། ལུས་སུ་གྲུབ་བོ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་གྱིས་གནང་དང་། ཁྱེད་རྣམ་པ་ཚོ་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་སླེབས་དང་། ཁོང་རྣམ་པ་ཚོ་དོ་ཁུར་རེ་རེ་སླེབས་དང་། བཀའ་དྲིན་ཆེ། རྒན་བཀྲ་ཤིས་བདེ་ལེགས་ལགས། སྟབས་བདེ་ཡོད། སྟབས་བདེ་ཙམ་ཡོད། དངོས་གནས། ཨོ། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། ཡང་འདི་ནས་ཅི། ཧ་ལོ། 你好。 哪里的？ ཉག་རོང་། ཉག་རོང་ཨེ། ཨོ། ངས་རྒྱ་མོ་ཡིན་ས་རེད་དྲན། རྒྱ་མོ་ལབ་གིན། ཨོ་ཡ། དེ་ནས་ངས་ཁྱེད་ལ་བཅར་འདྲི་ཐུང་ཐུང་ཅིག་བྱས་ན་འགྲིག་རོ། ངས་མི་ཤེས། ང་མཐོང་མྱོང་ཡོད། ང་མཐོང་མྱོང་ཡོད། ལྟ་མྱོང་། ཨོ་ལྟ་མྱོང་ཡོད། ལྟ་མྱོང་ན་དེ་ནས་ར་སྤྲད་ཉན་གི་མ་རེད། དངོས་གནས་དྲང་གནས་འདི་ངས་དེ་འདྲའི་དཀའ་པོ་ཅིག་བྱས་མི་ཡོང་རེད་ལ། དྲི་བ་དཀའ་པོ་དེ་འདྲ་འདྲི་མི་ཡོང་། ཁྱེད་དེ་གླུ་ལེན་ཤེས། གླུ་ཐུང་ཐུང་ཅིག་ལེན་འདྲི། གླུ་ལེན་མི་ཤེས། ཡ་དེ་ངས་ཁྱེད་ལ་དྲི་བ་ཐུང་ཐུང་ཅིག་འདྲི་རེད། དྲི་བ་ཁ་ཤས་ཅིག་འདྲི། དྲི་བ་སླ་བོ་ཅིག་འདྲི་ཡོང་ཨ། འགྲིག་ར། ཅི་སྐྱོན་མ་རེད་ལ། དེ་ནི་ཁྱེད་བུ་ཨ། ངས་སླ་བོ་ཡ་ཡག་གོ། ངས་མི་ཤེས། ཁ་དྲོ་ཁ་དྲོ་ཁ་དྲོ། ཡག་གོ་ཟེར་ནས་བོད་སྐད་ག་རེ་ལབ་དགོས། ངས་མི་ཤེས། འདི་ནས་ཕར་ཅིག་འགྲོ་དང་། ཨོ་ལེ། ད་ཁོང་གཉིས་ཡ། མའི་ལྟ་སྟངས་དེ་དེ་འདྲ་བྱས། ཁྱེད་གཉིས་ག་ནས་འགྲོ་གི་ཡོད་ད་ལྟ། ཁོང་གཉིས། ལོ་མ་ཡ་ཅེ་བ་ཁོ་ལ་དེ་ང་འགྲོ་བཞིན། ག་ན། ཅི་ག་གོ་ཅི་ག་གོ་འགྲོ་གི་འདུག་ཁོང་གཉིས་ངོ་ཤེས་གི་འདུག་ཨ། ཨོ་ལེ། དེ་དོ་དགོང་དེ། ག་རེ་ཟེར། ཡང་ག་ཙང་བ་ཅེ། ཨོ་ཤེས་གི་འདུག་ཨ། ཁོང་རྣམ་པ་ཚོས། རྒན་གྱིས་དེ་གླུ་ཅིག་ལེན་རོགས་ཟེར་ནས་དེ་རེ་བ་རྒྱག་འདུག་ཁོང་། ཁོང་སྐད་ཡག་པོ་འདུག་ཁོང་ལ་སྐད་ཡག་པོ་འདུག་དངོས་གནས་མི་མང་པོ་གིས་ཤེས་གི་རེད། ནམ་རྒྱུན་སྐད་ཡག་པོ་ཡོད་རེད། མ་རེད། ང་ཚོ་ངོ་ཤེས་གི་རེད་བ། ང་ཚོ་ཐེངས་མ་མང་པོ་ལ་དེ་བཟོས་ཚར་གི་རེད་བ། དེ་དང་། ཨོ་ལེ། ཁོང་རྣམ་པ་གཉིས་ནི་དངོས་གནས་ཡག་པོ་ཡོད་རེད། གཤིས་ཀ་ངས་ད་ལྟ་ངུ་ག་མེད་ཨ། དངོས་གནས་ཡག་པོ་ཡོད་རེད་ཨ། ཨོ་རེད། ངུ་ག་ཨ་རེད། མ་རེད། མ་རེད། ཧོ་མ་རེད་ཟེར། ཡ་དེ་ནི་ང་ཚོ་དེ་ནི་ཕར་ཅིག་འགྲོ་རེད། ཁོ་རྗེས་དོ་བ་ན། ཨོ་ཡང་ན་ཁྱེད་དང་པོ་གླུ་ཅིག་བླངས་དང་། གླུ་ཅིག་ལོངས་དགོས་ལ། རེད་རེད་རེད། མ་ཤེས་མ་ཤེས། ཅེས་ནོ་མ་རེད་ལོངས། ཅེས་ལ། ཅེས་མ་ཅེས། མོ་གླུ་ལོངས་ཟེར་ཟེར། ཅེས་ལ། ཅེས་མ་རེད། མོ་སྐད་ཡག་རེད་ལ། ཨོ་ལ། ཁྱེད་ཅིག་བླངས་དང་། དང་པོ་ཁྱེད་ཅིག་བླངས་དང་། ཅེས་ལོངས་ཟེར་མཁན་ཅིག་བླངས་དང་། དེ་ནི་མོ་ལོངས་ཟེར་དེ་འདྲ་ལབ་ཉན་གི་མ་རེད་བ་ཡ། དང་པོ་ཁྱེད་ཀྱིས་བླངས་དང་། ཡ་ཁོང་ཡིན་འདི་ན་ཚ་ཕེ་གི། ག་རེ་ཟེར་ཡ་ཁོང་ཡིན། ཡ། རེད་རེད་རེད། ཨོ་ཡ། འཇོག་ཡོང་གི་རེད། 100%་ལས་ཡོང་གི་རེད། ཡ་འདི་ང་ཚོ་དེ་འདི་ནས་ཡར་ཅིག་འགྲོ། འདི་ནས་ཡར་ཅིག་འགྲོ། ཁོང་གཉིས་ལོག་ཡིན། ཅི་ཟེར། ཁོ་ཡ་ཐ་ན་མི་མང་པོ་ད་དངོས་གནས་དྲང་གནས་ད་ད་ན། ད་ཡ་ད་ཨོ་ཁོང་རྣམ་པ་ངོ་ཤེས་གི་རེད། ཡ། རྒན་ཁོང་དེ་ཁོང་ཨ་ཡོ་དེ་འདྲ་བྱེད་ཉན་གི་མ་རེད། རྒན་འདི་མཐོང་ཚར་ཟེར་ཐད་གཏོང་ན་ཅི་སྐྱོན་ཡོད་མ་རེད། ཅི་སྐྱོན་ཡོད་མ་རེད། དེ་ངས་ངོ་ཤེས་གི་འདུག་ཅིག་ལྟ་ས་རེ་རེ་བཞིན། ཁོང་ངོ་ཤེས་གི་འདུག་ཁོང་ས་རེད། ཁོང་དྲི་བ་དྲི་མྱོང་ཡོད་མ་རེད། འདི་ས་རེད། དེ་མཐོང་གི་མི་འདུག་ཨ་ཡ་དེ་མཐོང་གི་མི་འདུག་འདི་ན་ཅིག་དངོས་གནས་དྲང་གནས། འདི་ན་ཅིག་ཡིན་འདུག་དེ་ས་ཡིན་ས་རེད། ཁྱེད་རྣམ་པ་ཚོས་ཡི་གེ་ཅིག་རྒྱབ་དང་། ཁོང་ས་ཡིན་ས་རེད། ཡི་གེ་ཅིག་རྒྱབ་དང་། སྐད་གྲགས་ཅན་ཞིག་བཞུགས་འདུག་འདི་ན། ཨོ། ཁྱེད་རེད་ཟེར། དངོས་གནས་ལབ་གི་འདུག་ངོ་ཤེས་སོང་ཟེར། ད་ཅི་ཟེར། ཅི་སྐྱོན་མ་རེད་ལ། ཁོང་སྤྱིར་བཏང་ཤ་ཚ་མོ་ཡོད་རེད་བ། དངོས་གནས་དྲང་གནས་གཤིས་ཀ་ཡག་པོ་ཡོད་རེད། ཐད་ཀར་ལན་ག་རེ་ཡིན་ན་རྒྱག་གི་རེད་དེ། ཡང་གཞན་དག་ཁ་ཤས་ཅིག་དེ་འདྲའི་ངོ་ཚ་ཡ་དགའ་པོ་ཡོད་རེད་བ། དེ་ཁོང་ལྟ་བུ་ཡིན་ན་ཐད་ཀར་དེ་བྱེད་གི་རེད་བ། ཨོ་ལེ། འདི་ས་ཡིན་ས་རེད། འདི་དཀར་པོ་དེ་ས་ཡིན་ས་རེད། དེ་ངས་ཡང་ཤེས་མ་སོང་། འདི་དཀར་པོ་དེ། དཀར་པོ་དེ་ས་ཡིན་ས་རེད། ཡི་གེ་ཅིག་རྒྱབ་དང་། དཀར་པོ་དེ་ས་ཡིན་ས་རེད། འདི་དཀར་པོ་དེ་སྤྱིར་བཏང་ཚ་པོ་འདྲ་ཡོད་ས་རེད་དེ། ངོ་། ས་རེད་འདུག་ཨོ་ཡ་རྒན་ཁོང་དང་པོ་ཅན་འགྲོ་རེད། ཅི་སྐྱོན་མ་རེད་ད་རེད། མི་མང་པོ་ཅིག་ཅིག་ངོ་ཤེས་ཀྱི་འདུག་བ། འདི་ནི་གཅིག་ལྟོས་དང་གཅིག་ལྟོས་དང་ཡི་གེ་རྐྱང་རྐྱང་རྒྱག་གི་འདུག་པད་མ་ཆོས་སྒྲོན་ཟེར། ཅི་སྐྱོན་མ་རེད་བ། ཨོ། ཁྱེད་ལ་དྲི་བ་གཅིག་དྲིས་ཟེར། ཡ་ཅི་དང་པོ་མི་རེ་བཞིན་དྲི་བ་འདྲ་རེད། ཁོང་དང་པོ་མི་རེ་བཞིན་ད་ཡང་རེ་ཁ་ལ་བཞག་ཡ་རྒན་ཁྱེད་ནི་དང་པོ་ད་ཡང་ཁ་བཞག་ཨོ་ལེ། ང་ཚོ་ཚང་མ་ཐེངས་མ་མང་པོ་འགྲོ་མྱོང་ཡོད་རེད་བ། ཨོ་ལེ། ཡ་ཁྱེད་ཁ་པར་དེ། ཁ་པར་ཁོང་ཚོར་སྤྲོད་དང་འདྲ་རེད། ད་ཡང་ཨོ་ལེ། ཐད་ཀར་སྤྲོད་ཡོད། ད་ཡང་མི་དགོས། མི་དགོས། དངོས་གནས། ཡ། རེད་རེད། 玉竹 ཟེར་ན་ས་རེད། 玉竹 ཟེར། 你会的话，我看会不会。 玉竹 ཟེར་ན་ས་རེད། 玉竹 ཟེར་ན་ས་རེད། 玉竹。 དཀར་པོ་དེ་རེད་བ། དེ་ཨོ། རེད་རེད་རེད། 玉竹 ཁྱེད་ཕ་ཡུལ་ག་ནས་རེད། རྟའུ་རྫོང་། ཨོ་ལགས་སོ་ལགས་སོ། ཡ་ཁྱེད་འདི་མདའ་ཡང་ཁ་ལ་བཞག་དགོས་གི། མདའ་ཡང་ཁ་བཞག་དགོས་ན་ཅི་སྐྱོན་མ་རེད། ཨོ་དེ་རེད། ཡ་དེ་ཁ་ཅིག་བཞག་དང་ཁོང་། ཨོ་ལེ། འདི་ང་ཚོ་མཉམ་དུ་དྲི་བ་ཅིག་དང་པོ་འདྲི་ན་འགྲིག་གི་རེད་བ། ཡ་ཁོང་འདི་ད། ཁྱེད་མིང་མང་པོ་ཅིག་རྒྱག་འདུག་ཁོང་ཕ་ཡུལ་ག་ནས་རེད། ང་ཕ་ཡུལ་རྟའུ་རེད། སྐད་འདྲ་ནི་མ་རེད། ཁྱེད་གཉིས་གཅིག་པ་རེད། རྟའུ་སྐད་འདྲ་གི་རེད། ཁྱེད་མིང་རྒྱག་བསྡད་ཀྱི་འདུག་འདི་ན། ཁོང་མིང་མང་པོ་ཅིག་རྒྱག་འདུག་ཁྱེད་མདའ་ཡང་ཡོད། ཁྱེད་མདའ་ཡང་ཡོད་ན་ཆ་ལ་ཡང་ན་བཞག་ད། བཞག་དགོས། བཞག་མི་དགོས་ཅི་སྐྱོན་མ་རེད། བཞག་མི་དགོས་ང་ཚོ་དྲི་བ་འདྲི། བཞག་དགོས་ན་ངས་ཅིག་བཞག་ཡོང་འདུག་ག་ག་རེ་ཟེར། ཁོང་དེ་ཡང་ན་ཁྱེད་གླུ་ཅིག་བླངས་དང་འགྲིག་གི་རེད། ཁྱེད་མིང་ཁོང་གླུ་ཅིག་ལེན་རོགས་གྱིས་ཟེར། ཁོང་ནམ་རྒྱུན་གླུ་ཡག་པོ་ལེན་ས་རེད། ད་ཕེབས་སོང་། ཡ། བཞག་ཚར་རོ། ཡ་ཁྱེད་གཉིས་མཉམ་པོ་ཡིན་རེད། ཁོང་ཁོ་ན་དེ་བྲིས་ན་ཡང་དཀའ་ལས་ཁག་པོ་རེད། དེ་ཁྱོད་རོགས་པ་ག་ནས་སོང་། ཁྱོད་རོགས་པ། ཁྱོད་རོགས་པ། རོགས་པ་མི་ད་ལེ། མི་ད་ལེ། བྲོས་སོང་། ཨོ་ད་མི་ད། རོགས་པ་བྲོས་སོང་ཟེར། དངོས་གནས་དྲང་གནས། ཡ་དེ་ནི་རྒན་ཁོང་གླུ་ལེན་ཤེས་ར། ངས་གླུ་ལེན་མི་ཤེས། དངོས་གནས། ངོ་མ། ལེན་མི་ཤེས། ཨོ་ཡ། ང་ཆ་འགྲོ་དགོས། འགྲོ་དགོས། ན་ན། སྐྱེས་སྐར་རེད། སྐྱེས་སྐར། རོགས་པ་ཟིག་གི་སྐྱེས་སྐར་རེད། ཨོ་རེད་རེད། ཡ་དེ་ནི་ང་ཚོ་རྗེས་མ་མཇལ་ཡོང་རེད། ད་དོ་དགོང་སྐར་མ་ཁ་ཤས་ཁོམ་པ་ཡོད། སྐར་མ་1-2། སྐར་མ་1-2། སྐར་མ་1-2་ནི། ཁོམ་པ་ཡོད་ཟེར་ན་དེ་གོ། ས་རེད། སྐར་མ་1། ཨོ། ག་རེ་ཟེར། ཨོ་ཡ། ཡ་ངས་ཁྱེད་རྣམ་པ་དེ་ཁྱེད་ལ་དྲི་བ་ཅིག་འདྲི་རེད། དང་པོ་དེ་ནས། དྲི་བ་སླ་བོ་དེ་འདྲ་འདྲི། ཅི་ཟེར་ཅི་ཟེར། ཅི་མ་ཟེར། ཡ། ཡ་ངས་འདྲི་ཡོང་ཨ། དེ་དྲི་བ་ཁ་ཤས་ཅིག་དྲིས་ཙང་དེ་ང་ཚོ་དེ་འདྲ་བྱས་རེད། 牙膏 ཟེར་ན་བོད། སོ་ཕྱིས། ཨོ། 牙刷。 མ་རེད། 牙膏 སོ་སྨན། 牙刷 སོ་ཕྱིས། ཨོ་ལེ། 牙签 ཟེར་ན། 牙签 ཟེར་ན། 牙签། སོ་འབྲི། ཨོ་སོ་འབྲི་རེད་བ། ཨོ་ཡ། དེ་ནས་病房 ཟེར་ན། སྨན་ཁང་། ཨོ་ནད་ཁང་ཟེར་ན་ཡང་འགྲིག་རེད་བ། ཡ་ད་ངས་དྲི་བ་རྗེས་མ་གཉིས་འདྲི་ཡོང་ཨ། 商人 ཟེར་ན། ཚོང་བ། ཚོང་བ་རེད། 军人。 མི་དམངས། ཨོ་དམག་མི་རེད། ད་ཁོང་ཡག་པོ་ཞིག་འདུག་བཀའ་དྲིན་ཆེ་ཨ། ཡ་ད་ཁོང་གླུ་ཅིག་བླངས། དེ་ནས་ཁྱེད་ཚོ་ཕེབས་སོང་རེད། ཁོང་གི་གླུ་ཡག་པོ་ལེན་འདུག་ཁོང་ཚོ་ན། ཡ་མགྱོགས་པོ་ཡིན། ཡ་ད་མགྱོགས་པོ་ཡིན་ད། ག་རེ་ཟེར། ཨོ་ལེ་ཡ་ཡ། ཡང་གི། ཁོང་ཚོ་དེ་དེ་རིང་ཁོམ་པ་ཆེན་པོ་མེད་ཟེར། དེ་ཁོམ་པ་མེད་ཚར་དུས་དེ་ང་ཚོ་རྗེས་མ་དེ་བྱེད་ཆོག་ར་རེད། ཡ་ཁོང་ཡིན། ང་འགྱོ་ན། ང་འགྱོ་ནི་ན། རེད་རེད་རེད། ཁོང་ཁ་པར་སྤྲོད་དེ་ནི། ང་ཅི་ང་ཅི། མ་རེད་མ་ཅི་གནང་དགོས་རེད། དེ་རྟེན་འབྲེལ་ཙམ་ར། ཡ། ཨོ་ཡ། ཡ་འདི་ན་ཡང་ཅིག་དགོས་ད། ཡ་དེ་མགྱོགས་པོ་ཡིན། ཡ། ཁྱོད་ལ་དུམ་བུ་མི་ལེན་ལ། ཅི་སོང་ནོ་ལ། ཨིན་གོ། ཁྱེད་ཚོ་ཁོམ་པ་ཡོད་རོ། ཁ་མ་རྫི་ས། ཨ་དུ་ཅི་ག་གོ་གོ་ནི། ཅི་ག་དེ་ཁོང་ཅི་རེད། དེ་ཁོང་མི་ཁོང་། ཚུ། ཁོང་མགྱོགས་ད་ལྟ། ཁོང་ཅི་ཟེར། མགྱོགས་གི། ཁོང་ཅི་རེད། ཡ་ཁོང་ཚོ་མདའ་ཡང་ཅིག་རྒྱག་དང་། མདའ་ཡང་། ངའི་ཁྲི་ལེན་པ་ཅི་ས་གོ། ཡ་ཡག་གོ་ཡག་གོ། ཡག་དེ་རང་རང་སོ་སོ་བསམ་ཚུལ་དེ་རེད། ཡག་གི། ཨོ་ཡག་དགོས་ན་དེ་ནས་ཡི་འདི་ན་ཡག་རོགས་བྱེད་ཡག་ཡག་ཡག་དེ་ང་ཚོ་སྤྲོ་བ། ཁོང་འདི་ན་ཡང་དེ་རྒྱ་མི་དེ་གང་ཕེབས་སོང་། དེ་ན་རྒྱ་མི་ཅིག་འདུག་ཤ་ཚ་པོ་ཅིག་ཨོ་ལེ། ཡ། ཁྱེད་གཉིས་དང་པོར་ངས་དྲི་བ་འདྲི། དེང་སང་ང་ཚོ་གླུ་ལེན་ཡ་དེ་ག་ལེ་ག་ལེ་བཟོ་ཨ། གླུ་ལེན་དེ་ཁ་ཐུག་ཁ་ཐུག་གླུ་ལེན་ཟེར་ནས་གླུ་ལེན་ས་ཅིག་མ་རེད། དེ་ཡང་ ཐད་གཏོང་ནང་ལོགས་ལ་གླུ་ལེན་ཡག་འདྲ་འདྲ་མི་འདྲ་མང་པོ་མ་བྱས་ན་ཡང་ང་ཚོ་དེ་ཡག་པོ་ཡོད་མ་རེད་བ། ཐད་གཏོང་ནང་ལོགས་ལ། ཨོ་ལེ། རྒན་ཁོང་གྲ་སྒྲིག་ཚར་སོང་ཨ། སྒྲིག་ཚར་སོང་། ཚར་སོང་། ཨོ་ལེ། ཡ་ཁོང་གཉིས་ལས་ཀ་ས་རེད། ཡིན་ཧྲན་ཟེར་ན་བོད་སྐད་ག་རེ་ལབ་གི་རེད། སྨན་པ། སྨན་པ། སྨན་པ་ཨེ། སྨན་པ། སྨན་པ་ཨ་རེད་ལ། སྨན་པ་རེད། ཨ་ཡ། 病房ཟེར་ན། སྨན་ཁང་། ནད་ཁང་། ཨོ་ནད་ཁང་ཨེ། ནད་ཁང་རེད་བ། ཨོ་ལེ། ཨོ་ཡ། 美甲师ཟེར་ན་ང་རྒན་ལགས་ནི། 美甲师། མཚན་མོ་ལི་མོ། ཡ་རྒན་ཁོང་འདི་ན་ཚུར་ཕེབས་དགོས། མཉམ་པོ་ཡིན། ཕྱག་ལ་ལན་བཏབ་དགོས་ཨ། མཚན་མོ་ལེ་མོ་ཟེར། ཁོང་རྣམ་པ་ཚོ་དེ་འདྲ་རེད། མཚན་མོ་ལེ་མོ་ཟེར་རེད། ཁྱེད་རྣམ་པ་ཚོ་འདི་ན་ཡི་གེ་ཅིག་རྒྱབ་དང་། 美甲师ཨ། མཚན་མོ་ལེ་མོ། 美甲师ཟེར་ན་སེན་མོ་ལེན་མཁན་ཟེར། ད་ཁོང་ཟེར་ཡ་དེ་འདྲ་ཡིན་འདུག་བ། 深秋葵ཟེར་ན་ཡང་འགྲིག་རེད་བ། 深秋葵ཟེར་ན་ཡང་ང་ཚོ་ད་མདོ་དབུས་ཁམས་གསུམ་ཚང་མ་གོ་ཡོད་ས། འདི་ནང་ལོགས་འབྱོར་ཚར་འདུག་བ། ཡ་རྒན་ཁོང་དེང་སང་ཏོག་ཙམ་དགོས་ཨ། དེང་སང་ང་ཚོ་གཞས་འགྲན་བསྡུར་ཆུང་ཆུང་ཅིག་ཡོད། ཨོ་ལེ། 会计师ཟེར་ན། 会计师。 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 འཇུ། ཁྲིམས་གཙང་། 会计师。 མི་ཤེས། མི་ཤེས་ཟེར། རྩིས་གཉེར་མཁན་རེད་བ། རྩིས་གཉེར་མཁན་ཅི་སྐྱོན་མ་རེད། ད་ག་ལེ་ཚང་མ་ཤེས་བསྡད་ཡོད་མ་རེད། 教师。 དགེ་རྒན། ཨོ། 科学家。 ཚན་རིག་པ། ཚན་རིག་པ། ཨོ་ཡ། ད་ཁོང་ཅི་འདྲ་གི་དེ་ཚེ་ཚང་མ་ཁྱེད་གཉིས་མ་རེད་བ། 护士。 སྨན་གཡོག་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 མ་རེད། སྨན་གཡོག་སྨན་གཡོག་སྨན་གཡོག་ཨོ། སྨན་ཞབས་པ་ཟེར་ན་ཡང་འགྲིག་གི་རེད་བ། 律师。 律师。ཇོ་མཁན། ཇོ་མཁན། 律师。 མི་ཤེས། 律师。ཡ་ང་ཚོ་ཐད་གཏོང་ནང་གཅིག་འདྲ། 律师ཟེར་ནས་བོད་སྐད་ག་རེ་ལབ་དགོས་རེད། ཁྱེད་རྣམ་པ་ཚོ་གཅིག་གསུངས་དང་། ཁྲིམས་རྩིས་པ། 律师。律师。 ཇོ་པ། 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 མ་རེད་མ་རེད་མ་རེད། 律师ཟེར་ན་ཁྲིམས་རྩོད་པ་རེད་བ། ཁྲིམས་རྩོད་པ། འགྲིག་རེད་བ། ཁྲིམས་རྩོད་པ། ཨོ་ལེ། 职业。职业。职业。 ལས་ཀ། ལས་རིགས། 职业། ཨོ་ལས་རིགས་རེད་བ། ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། ཨོ་ལེ། ད་འདི་ན་ཕར་མ་བྲིས་ན་འགྲིག་གི་མི་འདུག 军人。军人。军人。 དམག་མི། ཨོ་ཁོང་ཤེས་ཀྱི་འདུག 保安。 保安。སྒོ་སྲུང་། སྒོ་སྲུང་། ཨོ་སྒོ་སྲུང་ཟེར་ན་བདེ་སྲུང་པ་ཚང་མ་གཅིག་པ་རེད་བ། 收银员。收银员。 ཤེས་འདུག 收银员。 སྒོར་མོ་ལེན། དངུལ་ཟེར་བ། ཨོ་དངུལ་ལེན་པ་རེད་བ། ཁོང་ཡག་པོ་ཤེས་ཀྱི་འདུག 卡车司机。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 卡车司机，ཁྱེད་རྣམ་པ་ཚོ་ཡོད་ཀྱི། ཡ་卡车司机。卡车司机། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་མང་པོ་ཅིག་གསན་ཡ། ཁྱེད་རྣམ་པ་ཚོ་གཅིག་གསུངས་དང་། 卡车司机ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཡ་ཤེས་མཁན་ཡོད་ན་འདི་ན་ཕེབས་ཤོག་ཕེབས་ཤོག་ཁྱེད་རྣམ་པ་ཚོ་ཡོད་ཀྱི། རྒན་ཁོང་ཡོད་ཀྱི། ཨོ་ཡ། ཁོང་ཚོ་ཡང་ཤེས་གི། ཡ་ང་ཚོ་ཐད་གཏོང་ནང་གཅིག་རྒྱབ་དང་། 卡车司机ཟེར་ན། ཟོང་འཁོར་ཁ་ལོ་བ། ཟོང་འཁོར་ཁ་ལོ་བ། འགྲིག་རེད་བ། 导游。导游。导游。 ཤེས་མ་རེད། 导游。 ཤེས་མ་རེད། 导游。导游。导游。སྣེ་ཤན་པ་རེད་བ། སྣེ་ཤན་པ། ཨོ་ཡ། 门诊部。门诊部。门诊部。 གོ་དེ་གོ། 门诊部ཁྱེད་རྣམ་པ་ཚོ་ཁོང་ཡ་ཡ། མེད་གི། 门诊部。门诊部。门诊部。ཡ་ང་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་4000་ཡས་མས་ཅིག་འདུག་ཁྱེད་རྣམ་པ་ཚོ་གཅིག་གསུངས་དང་། མིན་ཀྲིན་པུ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། རྒན། ཨོ་ལེ། མིན་ཀྲིན་པུ། 国定空。 མིན་ཀྲིན་པུ་ཟེར་ན་བཀའ་བརྒྱུད་ཁང་ཟེར་གི་རེད་ཟེར་ལ། བཀའ་བརྒྱུད་ཁང་། འགྲིག་གི་རེད་བ། ཨོ་ཡ། 出院证。出院证。出院证。 སྨན་ཁང་ལ་ཕྱིར་འགྲོ་ཟེར་ལག་ཁྱེར། 出院证། ཁོང་ཟེར་སྤྱིར་བཏང་འདྲ་འདུག་བ། ཨོ། ཁོང་ཟེར་འདྲ་འདུག་ཡོད་རེད། ཁྱེད་རྣམ་པ་ཚོ་ཡི། 剧痛反应 ཟེར་འགྲིག་ར། 剧痛反应། ཨོ་ལེ། ཨོ་ཡ། ད་ངས་ཁ་ཤས་ཅིག་འདྲ། དེ་ནས་ང་ཚོ་གཟབ་གཟབ་བྱེད་གི་རེད། ཨོ་ཡ། ཁོང་རྣམ་པ་ཚོ་དེ་དྲི་བ་དེ་ལས་ཚོ་བཀག་འགྲོ་ཡོད་ས་རེད། དངོས་གནས་དྲང་ནས། ཡ། ད་ངས་དྲི་བ་གཉིས་མ་གཏོགས་མི་འདྲི། ཡ་ཀོ། 村民。 ཡ་ཀོ། 村民。 ར། ཡ་ཧྲོ། 村民。 ཨོ། ད་ངོ་དངོས་གནས་དྲང་ནས་སྐད་གྲགས་རེད། སྐད་གྲགས། རྒན་ཁོང་འདི་ན་ཕེབས་ན་གླུ་གཅིག་བླངས་འགྲིག་ར། གླུ་ཤགས་དེ་འདྲ་ཚན། ཨོ་ཡ། ཁོང་རྣམ་པ་ཁྱེད་རྣམ་པ་གསུམ་ཡང་ཁོང་དེ་ག་རེ་ལེན་གི་འདུག་ན་དེ་ལན་རྒྱག་དགོས་གི་རེད། ཁོང་ལ་ལན་རྒྱག་དགོས་ར། ཨོ་ལེ། ཡ་རྒན་འདི་ན་ཡིན་དང་པོ། རྒན་ཁོང་འདི་ནས་གཅིག་བླངས་ད། ག་རེ་དྲན་ན་ལོངས་ཆོག་ར། རེད་རེད་རེད། ཞེ་དྲག་ཤེས་གི་མ་རེད་དེ་ཡིན་ན་ར། ལགས་སོ། ད་ག་རེ་སློབ་སྦྱོང་ཞིག་གི་ཐོག་རེད། རེད་རེད་རེད། ཕ་མ་མགྲོན་དུ་བསྡུས་ཏེ་ཕ་མའི་བཀའ་དྲིན་མ་ཚོར། ད་ཆ་མིན་ཀྲིན་འདི་ཕ་མའི་བཀའ་དྲིན་དྲན་བྱུང་། ཨོ། ད་ཆ་མིན་ཀྲིན་འདི་ཕ་མའི་བཀའ་དྲིན་དྲན་བྱུང་། ཇོ་མོ་མ་འགྲོ་ཤེས་ཤེས་ཡར་འགྲོ་ཡིན་ན་བསམ་བྱུང་། ཨོ། བདག་གི་དྲིན་ཆེན་ཕ་མ་སྐུ་ཚེ་རིང་ན་བསམ་བྱུང་། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ཡ་ཁོང་ཡིན། དེ་ལ་ལན་ཁྱེད་གཉིས་བུ་ཡ་ཁོང་ཡིན་ཡ་ན། ལན་ཅིག་རྒྱབ་ད། གླུ་ལན་རྒྱག་དགོས་ར། གླུ་ལ་གླུ་ལན་དགོས་གི་ར། ཡ། ཇོ་བོ་ལ། ཡ་ཁོང་ཡིན་ཟེར་ཁྱེད། གླུ་འདི་ལན་མ་ དང་པོ་ཅན། གླུ་ག་རེ་བླངས་ན་འགྲིག་རེད། ག་རེ་གཞས་བཏང་ཞེས་གཞས་ངི་མ་བཏང་འགྲོ་དེ་ཚོ་འདྲ་པོ་བཏང་ད། ཁྱོད་ཟིན་འདྲ། ཡ་ཁོང་ཡིན། ཁྱེད་ཡིན། ཁྱེད་ཡིན། ངས་མ་ཤེས། ད། ཁྱོད་འགའ་གོ། ཨ་ལ་ཡ་ལེ། ཡ་ཁོང་ཡིན། ཡ་ཁྱེད་ཡིན། ཁྱེད་ཁྱེད་ཁྱེད་མ་རེད། ཡ། ཁྱེད་ད་ཀོ་ཡ་ཟིན་ག་ད། ཡ་ཁྱེད་ཁྱོད་ད་ད་ལ་ཨ་ལ་ཟེར་ཁོ་ཁྱེད། ཡ། དངོས་གནས། ཡ་ཁོང་ཡིན་དེ་ནས། ཨ་ལ་ཡེ། ཨ་ལ་ཡེ། ད་ལྟ་གཅིག་ལངས་དང་། ཨོ་ད་ལྟ་ཡག་པོ་ལེན་འདུག་བ་དེ། ཡ་སང་ཉིན་གཅིག་ཁྱོད་ནི་རྒས་མ་ཨ། དེ་ཁོང་སྤུན་གཉིས་ཡུལ་ལ་ལེན་གི་མི་འདུག་རྒས་ཡོང་གི་འདུག་བ། ཡ། ལན་མི་ཤེས་ཤོད་ལ། ཅི་ཅུང་མ་རེད། ཡ་ཁོང་ཡིན། མགོ་པོ་ཡིན། ཡ། ཅི་ཟེར། ཡ། གླུ་དེ་གཞས་བླངས་བཏང་ན་ཡང་འགྲིག་གི་ར། ཡ་ཁོང་ཡིན། ཡ། ངས་མི་ཤེས་ལ། མ་རེད། མགྱོགས་པོ་ཡིན། ད་བསྟན་དགོས་ར། དེ་ནས་ཡང་རྫོགས་བསྡད་ཡོད་མ་རེད། མཉམ་པོ་ངུ་ས་མཉམ་པོ་ངུ་དང་། རེད་རེད་རེད། ཡ་མཉམ་པོ་ཡིན། སྐྱོ་པོ་ངུ་ཡ། དང་། ག་ནས་རེད། ཤོང་ཡེ་སི་ཏ་སི་གི་གོ། རེད། ཁམས་གཉིས་གཅིག་ཤ་ཤོང་ཡེ། ཡ་ཡ། ཤ་ཤོང་ཡེ། དྲི་བཟང་ལ་དཀར་པོ་ཡེ་ཆུང་འགྲོ་ག་ལ་ཡེ། ལུས་ཀུན་མེ་མེ་ལ་འཇམ་པ་དཀར་བའི་ཆུང་འགྲོ་ག་ལ་ཡེ། ལུས་ཀུན་མེ་མེ་ལ་འཇམ་པ་དཀར་བའི་ཆུང་འགྲོ་ག་ལ་ཡེ། རེད་ལ་རེད། དེ་གླུ་ཚིག་ནང་དོན་ཅི་རེད། ཡུལ་ཆུང་འགྲོ་ག་ཟེར་ས་རེད། ཡ་རྒན་ཁོང་གླུ་ཅིག་བླངས་ད་ཡ། ཡ་ཡ། ཡ་ལ་གཟིགས་དང་རི་བཟང་མོ་ཚོ། ཨ་མ་བུ་མོ་ཡིན་ན་རེ་བའི་གཙང་ཐག་ལེན་དགོས། རེ་བའི་གསེར་གྱི་བཟང་ཐག་བྱང་སེམས་ཅན་ལ་ཐུག་ཡོང་ཡེ། ཡིན་ད་ཕྱི་ཟླ་གང་ཕྲུག་ཚོ་གསེར་གྱི་བཟང་ཐག་ལེན་ཁ་འགྲོ་འགྲོ། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། སྐད་དཔེ་རེད། སྐད་གྲགས་རེད། སྐད་གྲགས། ཨོ་ལེ་ཡ། གསུམ་གཉིས་གཅིག་ཙོང་དུ་ཡང་ལེ་ན། ཧོ་ཅི་ལོང་དོ། ཙོང་དུ་ཡང་ལ་ལ་ལ། ཁོང་ཆ་ལ་རེད། མ་རེད་མ་རེད། ཨོ་རེད་རེད་ཡ། ཡ་མགོ་ནས། རྒན་ཁོང་དེ་ངོ་ཕར་ཅིག་བསྟན་ན་འགྲིག་རེད་བ། ཡ། འདི་ན་འདི་ན་འདི་ན་ཕར་ཅིག་ཅི་སྐྱོན་མ་རེད། ཁྱོད་དེ་སྐྲ་འདི་ན་བཞག་ཚར་འདུག་བ། དེ་ཡིན་དུས་ངོ་ཅི་ཚ་ཡོད་མ་ཡ། གསུམ་གཉིས་གཅིག་འདི་ན་ཁ་པར་ནང་ལ་ལྟ་དགོས་རེད། གསུམ་གཉིས་གཅིག་ཙོང་དུ་ཡང་ལ་ལ་ལ་མོ་ཨ་ལ་རེ་ཡ་ལ་མ་ད་ལ་ལ་མོ་ལོ་གི་ལ་ལེ་ཡ། དེ་དགེ་མ་ཡོང་རྒན་དེ་ཚོ་དགེ་ཨ་ར། ང་མ་རེད། དེ་ཁྱོད་མིན་ན་སུ་རེད། དེ་ནི་ཁྱོད་ཁ་ཨ་རེད། ཁྱོད་མིན་ན་ཁོ་ཁ་ཡིན་ས་རེད་པ་དེ་ཡ། ད་ལྟ་དེ་ལ་མགོ་མཇུག་ཚང་པོ་ཅིག་བླངས་ད་ཡག་པོ་ལེན་གི་འདུག་གླུ་ཚིག་མིན་ན་ངས་མི་ཤེས། གླུ་ཚིག་རང་གི་བརྩམས་ཆོག་གི་རེད་བ། དེ་ག་འདྲ་པོ་འདྲ་པོ་འདྲ་བརྩམས་འདུག་ཅི་སྐྱོན་མ་རེད། སྐད་ཡག་པོ་འདུག་བ། དབྱངས་རྟ་ཡག་པོ་འདུག་བ། འོ་ལེ། གཅིག་གཉིས་གསུམ། ཙོང་དུ་ཡང་ལ་ལ་ལ་མོ་ཨ་ལ་རེ་ཡ་ལ་མ་ད་ལ་ལོ་མོ་ལོ་གི་ལ་ལེ་ཡ། ཙོང་དུ་ཡང་ས་འདི་ཡི་ས་ངོ་མ་ཤེས་ན་ཡ་ལ་ས་འདི་ཡི་རྒྱ་ནག་མ་རེད། དེ་ཡག་པོ་ལེན་གི་འདུག་འདི་ན་ཕར་ཅིག་བལྟས་ན་འགྲིག་གི་རེད། ཁོང་རྣམ་པ་ཚོ་ལ་དེ་ང་ཚོ་རྣམ་འགྱུར་ཡག་པོ་བྱེད་དགོས་རེད་བ། འདི་འདྲ་ཅིག་བླངས་ད་ཡང་ཁ་ཤས་ཅིག་ཟེར་ཡོང་གི་རེད། དངོས་གནས། ཡག་པོ་ཅིག་བལྟ་ད་དེ་ཅི་ཡང་། ད་ངས་བརྩམས་འདུག་མ་འགྲོ། བརྩམས་མེད། དེ་རང་གི་བརྩམས་ཆོག་གི་རེད་ཡ། འདི་ན་རྒན་ཅིག་འདི་འདི་འགྲོ་བྱེད་ད། ཡ། གསུམ་གཉིས་གཅིག་ད་ལན་ཤེས་མ་འགྲོ། ཡ་ད་ལྟ་དེ་སོ་འདོ་ཡ་ཟེར་དེ་ཅིག་ལ། དེ་མི་ཟེར་མི་ཤེས་ཨ། དེ་མི་ཟེར་དེ་ཡག་པོ་ཞིག་འདུག་ཨ། དེ་ས་འདི་ནི་རྒྱ་ནག་དྲིན་དུ་ལོང་པ་རེད་ཟེར་ཡ་འདྲ་ཅིག་ལ་འདི། ཡ་གཅིག་གཉིས། མི་ང་འདྲ་ང་ངོ་མ་ཤེས་ན་མི་ང་གཅིག་གཅིག་ཡིན་ཟེར་ཡ་འདྲ་དེ་འདྲ་ཅིག་ཕར་ལབ་དེ་འདྲ་དེ་ཡོད་རེད་བ། འོ་ཡ་གསུམ་གཉིས་གཅིག་ཙོང་དུ་ཡང་ལ་ལ་ལ་མོ་ཨ་ལ་རེ་ཡ་ལ་ལ་ཨ་ལ། ད་ཡེ་འདྲ་འདྲ། ཡ་མགོ་ནས་ཡ་ཅི་སྐྱོན་མ་རེད། གླུ་ཐ་ལ་ཟེར་མི་འགྲོ། གསུམ་གཉིས་གཅིག་ཙོང་དུ་ཡང་ལ་ལ་ལ་མོ་ཨ་ལ་རེ་ཡ་ལ་མ་ད་ལ་ལ་མོ་ལོ་གི་ལ་ལེ་ཡ། ཙོང་དུ་ཡང་ས་འདི་ཡི་ས་ངོ་མ་ཤེས་ན་ཡ་ལ་ས་འདི་ན་རྒྱ་ནག་ལོ་ཁྲི་འདི་རེད་ཡ། ཙོང་དུ་ཡང་ལ་ལ་ལ་མོ་ཨ་ལ་རེ་ཡ་ལ་མ་ད་ལ་ལ་མོ་ལོ་གི་ལ་ལེ་ཡ། ཡ་ཁོང་ཡིན་ད་ཡ་ཁོང་ཡིན་ཟེར་ཡ་ཅི་ཡ། ཨོ་ཡ། ཡ། ཤུགས་རྒྱབ། གཅིག་གཉིས་གསུམ། མགོ་རི་ཡ་མོ་ལོ། བྱང་ཆུབ་གླིང་བའི་ལ་མགོ་རི། མགོ་རི་ཡ་མོ་ལོ། བྱང་ཆུབ་གླིང་བའི་ལ་མགོ་རི། བུ་མོ་ཚེ་རིང་མཚོ་མོ་ལ་སེམས་པ་སྡུག་ཡ་ལ་མི་དགོས། ཨོ་ཡ། སྐད་གྲགས་རེད་ཡ། ད་ཁོང་སུ་རེད། ད་རེས་ཁོ་རེད། ད་དེ་རིང་ཁོ་རེད། དངོས་གནས་རེད། ཁོ་འདྲ་འདྲ་འགྲོ་མི་འདུག་ཁོང་། ཡ་ཡ་ད་དུས་ཚོད་མིན་རྫོགས་མ་རུང་ཤ་འགྲོ་མ་རེད། ཡ་ད་མགྱོགས་པོ་ཡིན། ཡ་ད་ཁྱེད་དང་པོ་ཕར་བླངས། དེ་ནས་ང་ཚོ་དེ་འདྲ་བྱས་རེད། ཡ། དེ་གཞས་ཁོང་རྣམ་གཉིས་བླངས་སོང་ཨ། ཨོ་ཡ། ཡ་དེ་ང་ཚོ་ཚང་མ་མཉམ་གཞས་ཅིག་ལེན་ན་ཡང་ན་དུས་ཚོད་ལྟ་རེད་འདུག་ཅི་ལེན་དགོས་རེད། ཁྱེད་གླུ་མ་ཡིན་ཅིག་ཀྱང་། ཡ་དང་པོ་རྒན་ཁོང་ཡིན། འདི་ན་ཚ་བེ་གི་འདི་ན་ངོ་རིག་གི་མི་འདུག་ཟེར། གདོང་རིག་གི་མི་འདུག་ཟེར། ཡ་དང་པོ་རྒན་ཁོང་ཁོ་ན་ཡིན། ཁྱེད་ཡིན། དང་པོ་ཁོང་ཁྱེད་ཡིན། ཁྱེད་ཁོ་ན་ཁྱེད་ཡིན། ཡ་མགྱོགས་པོ་ཡིན། ཡ་མཉམ་པོ་ཡིན། མ་རེད། དང་པོ་ཁོང་ཁོ་ན་ཡིན། ཁོང་ཡང་མ་སོང་བ། ཁོང་གི་ཡང་མ་སོང་། ཡ་དང་པོ་ཁྱོད་ཡིན། མཉམ་པོ་ཡིན། དང་པོ་དེང་སང་དེ་ནི་ང་ཚོ་དེ་ཙམ་རྫོགས་རེད་ད། གཅིག་མ་གཏོགས་མ་ལེ། ཡ་དང་པོ་ཁྱོད་གཅིག་ལ་མགྱོགས་པོ་ཡིན། ཚ་གཉིས་ཀྱི་ཅན་ན་ག་ལ་ཅན་ངས་ཡེ་ཚ་སུ་འགྲོ། བྱང་དུ་གཉིས་ཀྱི་ཅན་གྱི་ལེ། ཡ་ཁྱོད་ཡིན། དེ་ཡིན། བྱང་དུ་གཉིས་ཀྱི་ཅན་གྱི། ཨོ། ཨོ་དེ་ཡིན་དེ་ཡིན། ཡ་སྐད་ཆེ། ཨོ་དེ། ཡ། ཡ་དེ་ཡིན། གསུམ་གཉིས་གཅིག་ད་ཉན་གྱི་ཆེན་གྱི་ཧ་མ་ལུ་ལུ། བུ་མོ་སྒྲོལ་མ་དབང་ཆེན་བུ་མོ་མ་ན། དབང་ཆེན་བུ་མོ་འཚོ་བ་ཐམས་ཅད་རེ་རེ། བུ་མོ་སྒྲོལ་མ་ཆེད་དུ་ཚེ་ཆེ་རེ་རེ། ད་རེད་དེ། ཡ་ཁོང་ཡིན་ད། ཁོང་སྤྱི་བཏང་ཡག་པོ་བླངས་སོང་ཨ། འོ་ལེ། ཡ་ད་ཁྱེད་ཡིན་རྒྱུ་མ་ཅིག་བླངས་དེ་ང་ཚོ་དེ་མགྱོགས་འདྲ་རེད་ད་དེ་ར། ཡ། ཆེ་འདྲ་ཡིན་ག་ཡ། ཁྱེད་ག་རེ་བླངས་ན་འགྲིག་རེད། ཁྱེད་གླུ་མང་པོ་ལེན་ཤེས་ཀྱི་འདུག་བ། ཨོ་དེ། ཨོ་དེ་ཡིན་དེ། ཨོ། ནང་གི་ལམ་འདྲ། རེད་རེད། ནང་གི་ལམ་འདྲ་ད་ལྟ་གི་འདུག་ཆོག་ཤེས་ན། རེད། ཆོག་ཤེས་ཤེས་དོན་དང་གོ་ལ། ཐང་གོ། རྗེས་སུ་འགྲོ། ཁུ་ང་ལ། ཡ། ཅི་ལས་ག་ཟ་ནས་ལ་དེ། ཡ་དེ་འགོ་འདི་འདུག་དེ་ནས་ཅི་མི་གཅིག་ནང་གི་ལམ། ཆང་ཚིག་འདུག་དམ་འདི། ཨོ་དེ་ཡིན་དེ་ནས། ཨོ་ཡ། ཡ་ཟིག་ཡིན་ཡ་ཡི་དེ་ཡིན་ཡ། གཞིས་ཆུང་མཛེས་སྡུག་ལྡན་པའི་དགེ་མང་དགེ་ནི་ཅི་ནང་རེད། ངས་མ་ཡང་ནི་ཅི་ཅུང་མ་རེད་ཡ། ཡ། ཡ་ད་ཡང་གཅིག་གཉིས་གསུམ་དེ་ཡག་པོ་ལེན་ཤེས་ཀྱི་འདུག་ད་དགེ་ཡ་ཅི་ད་འཇོག་ཅི། དེ་ཚོ་དང་ཟེར་ད་ལེན། ད་དགེ་ཚར་སོང་ར། ད་དགེ་ཚར་སོང་། ཡ་དེ་ཟེ། ཀ་ས་ལ་དགེ་མ། ཁྱོད་རྒན་ཡིན་ད་དེ་ནི། ད་དགེ་ཕན་འཇོག་ཅིག་རྫོགས་ད་ཨ་དཀའ་ལས། ཡ་ད་འགྲིག་ར། ཡ་གསུམ་གཉིས་གཅིག་གཞིས་ཆུང་མཛེས་སྡུག་ལྡན་པའི་གངས། ཡ་དེ་ཁོང་ཡེ་ཡང་རྒན་ནི། ཡེ་ཧ་སེ། དེ་དེ་འདྲ་མ་བྱེད། ཡ་མ་ཟེ་ད་ག་ལེ་ཁྱོད་དེ་ཚེ་ཕར་འགྲོ་སོང་། སྐུ་ཚེ་རེད་སྐུ་ཚེ། དེ་ནི་ཡེ་མཐོང་གཅིག་གི་མི་འདུག་བ། ཡ་སེམས་ལྷོད་ལྷོད་བྱེད་ད་ཨ་ཅེ་དགེ་ཅེ་ཡོང་མི་འདུག་ཡེ་པ་བླངས་ཚར་ཅིག་དགེ་ཨེ་རེད། ཁྱོད་ཁོས་ག་འདྲ་དགེ་དགོས་འདུག་ན་དགེ་ར། དང་པོ་གཞས་ཅིག་ཡག་པོ་ཅིག་བཏང་སྟེ་ཡ། གསུམ་གཉིས་གཅིག་ཤུགས་རྒྱབ་ཤོག་གསུམ་གཉིས་གཅིག་གཞིས་ཆུང་མཛེས་སྡུག་ཡ། ཡ། ཤུགས་རྒྱབ། གཅིག་གཉིས་གསུམ། གཞིས་ཆུང་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ན། རྒྱ་མཚོ་ལ་ནི་འོ་ཅེ་གུར་ཁང་ནས། ད་རེད། ད་ཁོང་དེ་ཆ་ཚང་པོ་བླངས་མ་གླུ་ཆ་མ་ཚང་དེ་རུང་མ་རུང་ངན་པ་རོ། ཡ། གླུ་ཆ་ཚང་པོ་ཅིག་བླངས་ད་དེ་འདྲ་པོ་འདྲ་པོ་འདྲ། ལས་དེ་བླངས་ད་དེ་ང་ཚོ་འཇོག་འདྲ་རེད། ཡ། ཁྱོད་ཡ། འདི་ནི་མང་པོ་ཅིག་དགོས་ད་ད་ཅིག་འཇོག་པ་ཡིན་འཇོག་ཡེ་ཆུང་ཡ་ཆ་ལ་ཡིན་ཚང་མ་ཆ་ལ་ལས་དེ་ནི་ཡ་ཁོང་ཁུ་ན་གི་བ་གི་མི་འདུག་ཟེར། ཁྱེད་རྣམ་པ་ཚོ་ལེན་ཤེས་གི་རེད་བ། ལེན་ཤེས་གི་རེད་བ། ཡེ་ཆུང་ཨོ་སྐད་ཆོག་གི་ཨ། ཡ། ཁྱོད་ཡིན་ལེན་ཤེས་གི་རེད་བ། ཁྱོད་ལེན་ཤེས་གི་རེད་བ། འདི་ན་ཕེབས། ཡ། གསུམ་གཉིས་གཅིག་གཞིས་ཆུང་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ན། རྒྱ་མཚོ་ལ་ནི་འོ་ཅེ་གུར་ཁང་ནས། སེམས་ཆོས་པདྨའི་གདན་ལ་འོ་ནག་གི་ལྷ་མོ་བཞུགས་ཡོད། སྐུ་ངལ་པདྨའི་འདབ་འདྲ། སྐུ་ལ་ཞལ་གཟིགས་ཆེ་བ། འོ་ནག་གི་ལྷ་མོ། བཀའ་དྲིན་ཆེ་ཨ། ཡ། ཨོ་ད་ད་ག་འདྲ་བྱུང་། ཡ། ཅ་ཅ་ན། ཅ་ཅ་ཅ་ཀོང་ཀོང་རེད་ད། ཨོ་ཡ། ཡ་དེ་ནི་སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་། ཨོ་ཡ། ཡ་ཁ་པར་དེ་ཕར་སྤྲོད་ཆོག་ཡ་ང་ཚོ་རྗེས་མ་མཇལ་ཡོང་ཨ། ཡ་སྐུ་ཚེ་རིང་། ཡ་ད་འདི་ནས་ཅིག་འགྲོ་ད་འདི་ན་ཚ་པོ་ད། ཡ་བྲོས་ཤག